བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་བཟང་པོ་ཡིན། ང་ལོ་8་ཡིན། ད་ང་ཊོ་རོན་ཊོ་ལ་སྐྱེས་ཡིན། བཟང་པོ་ང་ཚོ་བལ་ཡུལ་ལ་ཕྱིན་ཡིན་པ་རྨོ་མོ་དང་ང་ཚོ། ཨ་ནི་བལ་ཡུལ་ལ་བཟང་པོ་ག་འདྲས་བྱུང་། སྐྱིད་པོ་བྱུང་མ་བྱུང་ཅིག་ལབ་དང་། ང་དང་པོ་སླེབས་དུས་ང་དཔེ་སྐྱིད་པོ་ཆགས་སོང་། ཡིན་ནའི་ཉི་མ་ཁ་ཤས་འགྲོ་དུས་ང་ཏིས་ན་སོང་། ཨ་ནི་ང་གསང་སྤྱོད་འགྲོ་དུས་ང་ཨ་མ་ལགས་ང་རོགས་པ་བྱེད་ཡ་ཆགས་སོང་། ནང་གསང་སྤྱོད་འདི་ཨིག་ཏོང་ཅུང་ཅུང་ཅིག་རེད་འདུག་ཨིག་ཏོང་ཅུང་ཅུང་ཅིག་ཟེར་ནང་བསྟན། ཡིན་ནའི་ཨ་ནི་ང་ད་ར། ང་སྐྱིད་པོ་ཆགས་སོང་། ད་ང་ཁྱི་སུ་མཉམ་དུ་རྩེད་མོ་རྩེ་ར་སོང་། ཁྱི་མཉམ་དུ་ལ། ཨ་ནི་ཞོགས་ཀས་སྐོར་ར་འགྲོ་གི་ཡིན་པས་མཆོད་རྟེན་ལ། ཕྱིན་ལ་འགྲོ་གི། ག་རེ་ཐུག་སོང་། ང་ཁྱི་མཐོང་སོང་། ཁྱི་མང་པོ་ག་ས་ག་ལ། ཡང་ང་སྤུ་གུ་སྐྱོ་བོ་འདི་དེ་མཐོང་སོང་། མཚམས་མཚམས་ང་ཚོ་སྤུ་གུ་ཚོ་ལ་སྨྱོན་དེ་རེད། ནང་སྤུ་གུ་ཡང་སྤུ་གུ་དེ་ཚོ་དགའ་གི་རེད། ཨ་ལས། ཨ་ནི་རི་སྒོར་འཁྱམ་ག་ཕྱིན་པས། རི་ག་བ་ཕྱིན། ང་ཚོ་རི་ཆེན་པོ་གཅིག་འདུག་རེད། ང་ཚོ་མོ་ཏ་ནང་ལོགས། མོ་ཏ་ཆེན་པོ་ཆེན་པོ་ཞིག་ནང་ལོགས། ཡང་རི་ཆུང་ཆུང་གཅིག་འདུག་ང་ཟ་མ་ཐུབ་ཨ། ཡང་མོ་ཏ་བཏང་མཁན་དེ་ང་ཨེ་འདྲ་ཞིག་ནས་ཡར་བཀྱགས་ནས་ང་ཁྱེར་འགྲོ་སོང་ཨེ་འདྲ་ཞིག་རེད་པས། ཨ་ནི་ནེ་པཱལ་གཞུག་ལ་ང་ཚོ་ག་བ་ཕྱིན། ནེ་པཱལ་རྗེས་ལ་ང་ཚོ་སུད་སི་འགྲོ་རེད། ཨ་ནི་སུད་སི་སྐྱིད་པོ་བྱུང་། སུད་སི་དཔེ་སྐྱིད་པོ་ཆགས་སོང་། ཨ་ནི། སུད་སི་ལ་ག་རེ་ཁོས་སུ་སུ་ཐུག་སོང་། ང་སྲུ་མོ་བྱམས་པ་དང་མང་པོ་ཐུག་སོང་། ཨ་ནི་སུད་སི་ག་བ་འཁྱམ་ག་ཕྱིན། སུད་སི་ལ་མོལ་ཆེན་པོ་ཆེན་པོ་འདུག་ཡིན་ང་ཚོ། ཨ་ནི། དང་ང་ཚོ་ལ་འཁྱམ་འཁྱམ་འདུག་ཡིན་ང་ཚོ། དང་ང་མོ་དེ་རྗེས་ལ་མར་སླེབས་ར། ང་ཁ་ལག་མང་པོ་ཟ་རེད། ཁ་ལག་མང་པོ་ཟ་ང་གྲོད་ཁོག་སྦོས། ཨ་ནི་ང་ནང་ལ་ཏིས་ཉལ་སོ་རྒྱག་ང་། གྲོད་ཁོག་སྦོས་ནས། ཨ་ནི་བཟང་པོ་སློབ་གྲྭ་ལ་གྲོགས་པོ་མང་ལོས་ཡོད། འཛིན་གྲྭ་མང་འཛིན་གྲྭ་མང་ཞིག་རེད་ང་གྲོགས་པོ། ཨ་ནི་བཟང་པོ་སྤུ་གུ་ཚོ་མཉམ་དུ་ལ་ཡ་ཕར་ཚུར་རོགས་པ་བྱེད་ཀྱི་ཡོད་པས། རོགས་པ་མང་ཤོས་སུས་བྱེད་ཀྱི་རེད་ཁྱེད་ཚོ་ཡ་མ། ང་ཨ་བུ་མང་པོ་རོགས་པ་བྱེད་ཀྱི་ཡོད་ང་། ག་རེ་བྱས་ནས། ཁོ་དེ་ཁོ་ཉི་མ་གཅིག་ཁོ་ཡི་གེ་ཐད་ཁོ་རོགས་པ་བྱེད་དོ་ཨ། ཨ་ནི་ང་ཁོ་ལ་སྡོད་ནས་ང་རོགས་པ་བྱེད་རེད་ང་། ཨ་ནི། ཁྱོད་ལ་མི་གིས་རོགས་པ་བྱེད་ཀྱི་འདུག་ཨེ། ག་རེ་བྱེད་ཀྱི་འདུག་ང་གྲོགས་པོ་ཅིག་ཡོད་མི་ལ་ལབ་ངས། ཁོ་ང་རོགས་པ་བྱེད་ཀྱི་འདུག་ང་། ཨ་ནི་ཁྱོད་ཅོ་ཅོ་གི་བྱམས་པོ་བྱེད་ཀྱི་འདུག་ཨེ་ནང་ལ། བྱམས་པོ་བྱེད་ཀྱི་འདུག་ཅོ་ཅོ་བྱམས་པོ་བྱེད་ཀྱི་འདུག་ཨ་ནི་གཞན་པ་རོགས་པ་ག་རེ་བྱེད་ཀྱི་འདུག་ཅོ་ཅོ་གི། མཚམས་མཚམས་ཅོ་ཅོ་ང་སེམས་ལ་མ་ཟེར་གྱི་འདུག་ཨ་ལས། ཨ་ནི་ག་རེ་བྱེད་ཀྱི་འདུག་གཞན་པ་ག་རེ་བྱེད་ཀྱི་འདུག་ཅོ་ཅོ་ཧག་བྱེད་ཀྱི་འདུག་ང་ལ། ཅོ་ཅོ་ང་རོགས་པ་བྱེད་ཀྱི་འདུག་ཨ་ནི་བཟང་པོ་སྔས་མ། སྐྱབས་རྗེ་གླིང་རིན་པོ་ཆེ་མཇལ་ཡིན་པ། སྐྱབས་རྗེ་གླིང་རིན་པོ་ཆེ་བཟང་པོ་ལ་ག་རེ་ལབ་སོང་། ཨེ་ལབ་སོང་། ཁྱོད་ཚོ་བོད་པ་ར་བོད་པ་ཡིན་ནི་བོད་སྐད་རྒྱག་པ་རེད་ལབ་སོང་། འོ་དེ་རེད་པས། ཨ་ནི་བོད་སྐད་ཡག་པོ་རྒྱག་གི་ཡོད་པ། བོད་སྐད་ཡག་པོ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་གནང་།